སྤྱི་ཟླ་དང་པོའི་ཚེས་པ་26ནས་སྤྱི་ཟླ་2པའི་ཚེས་པ་4བར་ཉིན་གྲངས་10འི་རིང་། སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་སྐབས་31པ་དེ་གནས་མཆོག་རྡོ་རྗེ་གདན་དུ་འཚོགས་ཀྱི་ཡོད་པ་རེད། ད་རིང་ང་ཚོས་སྨོན་ལམ་འདིའི་ཚོགས་སྟངས་དང་ད་ག་ནང་བཞིན་ངོ་སྤྲོད་དང་བྱུང་རིམ་སོགས་ཀྱི་སྐོར་ལ། སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་འཁོར་ཆེན་རིན་པོ་ཆེ་ལགས་གདན་འདྲེན་ཞུས་ཡོད། རིན་པོ་ཆེ་བཀྲ་ཤིས་བདེ་ལེགས། རིན་པོ་ཆེ། ད་ད་ལྟ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་འདི་ནི་ངོ་སྤྲོད་དང་བྱུང་རིམ་ཅིག་ག་འདྲས་ནས་སྙིང་བསྡུས་ཤིག་ངོ་སྤྲོད་གནང་དང་། ད་ད་ལྟ་ང་ཚོ་མ་ཚད་སྤྱིར་བཏང་གི་སྨོན་ལམ་ཆེན་མོ་འདི་འཚོགས་ནས་ད་ལོ་གི་ལོ་31རེད། ཡིན་ན་ཡང་ད་ནི་བར་དུ་ལ་འདི་འདྲའི་དམིགས་བསལ་གྱི་ང་རང་ཚོ་དྲིལ་བསྒྲགས་གནང་མཁན་འདྲ་པོ་ག་ཕེབས་མཁན་བྱུང་མ་སོང་། ད་ལོ་འདི་འདྲ་ཕེབས་ཡིན་ཙང་ངས་དེ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནི་འདི་བྱུང་རིམ་འདྲ་པོ་ད་ཞུས་པ་ཡིན་ན། སྤྱིར་བཏང་གི་ང་རང་ཚོ་ཅིག་འདི་འདྲའི་སྨོན་ལམ་ཚོགས་ཡ་ཡོད་པ་འདི་ཚོ་ད་ཅིག་འདི་འདྲའི་གི་བྱུང་རིམ་དངོས་གནས་འདྲ་པོ་ཅིག་ཕར་ཕུགས་བཅད་ནས་ཅིག་ཞུས་པ་ཡིན་ན་ནི། ང་རང་ཚོ་བོད་ལ་ཅིག་རྐྱེན་ངན་འདྲ་པོ་བྱུང་། དེ་འདྲ་བྱས་ནས་དེ་སྐྱབས་མགོན་རིན་པོ་ཆེ་ཚུར་བཙན་བྱོལ་ལ་ཆིབས་བསྒྱུར་གནང་དགོས་དེ་འདྲ་ཅིག་ཆགས་པ་རེད། དེ་གཞུག་ཏུ་ར་ལས་དེ་བོད་མི་མང་པོ་ཅིག་སེར་སྐྱ་ཐམས་ཅད་མང་པོ་ཅིག་དེ་ནས་ཚུར་ཞབས་རྗེས་ལ་སྙོག་སོང་བ་རེད། དེ་གའི་སྙོག་གི་དེ་ཚོ་ལ་བརྟེན་དེ་ནས་སྐྱབས་མགོན་རིན་པོ་ཆེ་གི་ཡིན་ན་རེ་ཡང་འདས་མ་འོངས་ད་ལྟ་དུས་གསུམ་གྱི་ཅིག་དགོངས་བཞེས་གནང་ནས། ཨེ་ནས་ང་རང་ཚོ་ཆོས་བརྒྱུད་ཁག་གི་དགེ་བའི་བཤེས་གཉེན་གྲྭ་བཙུན་ག་ཚོད་ཕེབས་མཁན་ཡོད་པ་ཡིན་ན་དེ་ཚོ་མར་སྦག་ས་ལ་མ་ནི་མ་ཅིག་ཆོས་ཀྱི་ཐོག་ནས་གོ་སྒྲིག་གནང་བ་ཅིག་དང་། དེ་ནས་ང་རང་ཚོ་ཅིག་བོད་མི་རིགས་ནང་ལ་ཅིག་ལོ་ཆེ་ཡ་ཟེར་ན་རྒན་གསོ། དེ་ནས་ཕ་མ་རྒན་པ་དེ་ཚོ་གྲྭ་སའི་གི་ལྟོ་གོས་འགྲོ་ཡ་ལམ་ཁ་ལས་རྒྱུ་རེད། ད་ག་ནང་བཞིན་ཅིག་གི་ལོ་ཆུང་བ་ཚོར་ཤེས་རིག་རེད། དེ་ཚོ་ཐམས་ཅད་ཅིག་དེ་འདྲ་ཅིག་འདས་མ་འོངས་ད་ལྟ་དུས་གསུམ་གྱི་ཐུགས་དགོངས་བཞེས་ནས་བཀའ་དྲིན་ཆེན་པོ་ཅིག་གནང་བ་འདི་ལ་བརྟེན་ནས་བྱུང་ནས་ནི་དེ་དང་དེ་བཞིན་པ་ཅིག་གི་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཅིག་གནང་བ་ཡིན་ཙང་། དེ་བཞིན་དུ་བཀའ་སློབ་ལ་ཡང་ན་དེ་སོ་སོའི་གི་ཅིག་ཆོས་བརྒྱུད་སོ་སོའི་གི་ཅིག་མི་རིགས་ཀྱི་དེ་ཚོ་ཐམས་ཅད་ཀྱི་ཉམས་གསོ་གནང་དགོས་པ་དང་ཐམས་ཅད་ཀྱི་ཐུགས་ཁུར་བཞེས་དགོས་པ་ཅིག་བཀའ་སློབ་མང་པོ་ཅིག་ཕེབས་ཡིན་ཙང་། དེ་ལ་བརྟེན་ནས་ཡང་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་རེད། དགོན་པ་སོ་སོའི་གི་བསྟན་བདག་ཚོ་རེད། ཐམས་ཅད་ཀྱི་ཅིག་ཧུ་རུ་མུ་རུ་བྱས་ནས། ཨེ་ནི་ང་རང་ཚོ་ཅིག་ད་ལྟ་བར་དུ་ལས་འདི་རྡོ་རྗེ་གདན་ལས་རྙིང་མ་སྨོན་ལམ་གཅིག་པོ་མ་རེད། སྨོན་ལམ་ཆོས་བརྒྱུད་ཐམས་ཅད་ཀྱི་ཚོགས་བསྡད་ཡོད་རེད། དེ་ཚོ་ཚོགས་ཡ་ཡོང་བ་དེ་ཚོ་དེ་གནས་ཚུལ་དེ་འདྲས་ཅིག་དང་སྐུ་དྲིན་དེ་འདྲས་ཅིག་གི་སྟེང་ནས་བྱུང་བཞག་པ་དེ་ང་རང་ཚོ་ཐམས་ཅད་ཀྱི་ཧ་གོ་གོ་འདྲ་བོ་རེད་བ། དེ་འདྲས་ཅིག་རེད། དེ་ནི་ད་ནས་སྐབས་སུ་བབ་པ་གི་ད་ཁྱེད་རང་རྣམ་པ་གི་རྙིང་མ་གི་དེ། ད་རིང་དེ་ང་ལ་སྐད་ཆ་དྲིས་གནང་གི་ཡོད་རེད། ཨ་ནི་ང་ཚོ་འདི་ཡི་ད་ཐོག་མ་ཆུ་དང་པོ་ཡོང་སྟངས་འདྲ་པོ་ཞུས་པ་ཡིན་ན། སྟབས་བདེ་ཞུས་པ་ཡིན་ན། མགོ་ལོག་ཟླ་གདོང་སྤྲུལ་སྐུ་རིན་པོ་ཆེ་ཞུ་མཁན་ཅིག་ཡོད་རེད། ཨ་ནི་ཁོང་ཨ་མི་རི་ཀ་ལ་བར་སྐོར་ཕེབས་ནས། ཨ་ནི་ཁོང་རིག་པ་ནུས་པ་ཅི་ལྟར་འགྲོ་དོན་འདྲ་པོ་མཛད་ཐུབ་ཀྱི་བྱེད་པ་གི་ཁོང་རིག་ལས་དཔལ་འབྱོར་ཡག་པོ་བྱུང་། དེ་ནི་དེ་ཁོང་གིས་ཀྱིས་ད་དེ་བསྟན་པ་སེམས་ཅན་གྱི་ལ་ཕན་དགོས་ཀྱི་འདུག་བསམ་ནས་དགོངས་ནས། ཨ་ནི་དེ་ལས་དང་པོ་ཁོ་རང་གིས་དེ་གནང་བ་རེད། ཨ་ནི་དང་པོ་ལོ་གསུམ་ལ་ཁོང་རིག་རང་འདིར་ཕེབས། ཁོང་རིག་གི་བཤད་གྲྭ་པ་ཡོད་ལ་ཡོད་རེད། དེ་གའི་ལས་འགན་སྤྲད་ནས་འདི་ལོ་གསུམ། ད་ང་ཚོའི་སྨོན་ལམ་དེ་ནི་སྨོན་ལམ་དེ་ལ་ཞལ་འདོན་དེ་ག་རེ་གསུང་གི་ཡོད་རེད་ཟེར་ན། རྒྱུད་ཀྱི་རྒྱལ་པོ་འཕགས་པ་འཇམ་དཔལ་མཚན་བརྗོད། དེ་ནས་ད་ག་ནང་བཞིན་གྱི་སྨོན་ལམ་གྱི་རྒྱལ་པོ་བཟང་སྤྱོད་སྨོན་ལམ་དེ་ཚོ་གསུངས་ནས། ལོ་གསུམ་རིང་ཁོང་རིག་གིས་དེ་འདྲ་གི་འགྲོ་གྲོན་གནང་ཁོང་རིག་གནང་བསྡད་པ་རེད། དེའི་སྐབས་སུ་ལ་ཡིན་ན་ཡང་རྙིང་མ་ཡོངས་རྫོགས་ཀྱིས་དེ་ཅིག་ཕེབས་ཐུབ་ཡོད་མ་རེད། ཁོང་རིག་གིས་ཡང་དེ་ཅིག་གནས་སྐབས་དང་དཔལ་འབྱོར་དང་དེ་ཚོར་བསྟུན་ནས་ནི་དགོན་པ་དེ་རྒྱ་གར་བཞུགས་པའི་དགོན་པ་ཆེ་ཁག་ཚོ་གི་ནང་ནས་གྲྭ་པ་ཅིག་རྒྱས་བཅད་འདྲ་པོ་གནང་ནས། འདི་ནས་འདི་འདྲ་ཅིག་ཕེབས་རོགས་གྱིས། འདི་ནས་འདི་འདྲ་ཅིག་ཕེབས་རོགས་གྱིས། འདི་ནས་འདི་འདྲ་ཅིག་ཕེབས་རོགས་གྱིས་གསུངས། དེ་འདྲ་ཅིག་གསུངས་སོང་། ང་ཚོ་མཎྜལ་གླིང་ནས་ང་ཚོ་དྲངས་ཏེ་ཡོང་བ་རེད། ཨ་ནི་ད་ག་ནང་བཞིན་རྣམ་གྲོལ་གླིང་ནས་མ་གི་མེ་སོ་ནས་ཁོང་རྣམ་པ་མང་པོ་ཞིག་ཕེབས་ཡོད་རེད། དེ་སིམ་ལ་རྡོ་རྗེ་བྲག་ནས་ཕེབས་པ་རེད། བི་རི་དཔལ་ཡུལ་ཆོས་འཁོར་གླིང་ནས་ཕེབས་པ་རེད། དེ་འདྲ་ཅིག་དེ་ད་དེ་སྐབས་སུ་ལས་འདི་འདྲ་སྟོང་ཕྲག་ཁ་གྲངས་ད་གས་ཡོད་མ་རེད། དེ་ག་ལ་གང་འཚམ་འཚམ་དེ་འདྲ་གནང་བ་རེད། ཨ་ནི་དེ་ཁོང་གི་དགོངས་གཞི་ལ་ད་ལོ་གསུམ་གྱི་མཚམས་ལས་ད་ཁོང་རིག་གིས་དེ་ཅིག་བཞག་གནང་ཡག་གི་སྨོན་ལམ་དེ་མཚམས་བཞག་གནང་ཡག་གི་དེ་འདྲ་ཅིག་དགོངས་བཞེས་ཡོད་རེད། དེ་ཡིན་ན་ཡང་སྐབས་དེའི་ཁོང་ཚོ་ལོ་གསུམ་ཚོགས་བསྡད་པའི་ཁོང་ཚོ་བླ་ཆེན་ཡིན་ན་རེད། སྐྱབས་རྗེ་པད་ནོར་རིན་པོ་ཆེ་ཞིང་ཕེབས། དེ་ནས་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ཞིང་ཕེབས། དེ་ནས་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་ཁོང་རྣམ་པ་དེ་འདྲ་ཅིག་མང་པོ་གདན་འདྲེན་ཞུ་གནང་ཡོད་རེད། མཁན་པོ་ཐུབ་བསྟན་དེ་ཚོ་བྱས་ནས་དེ་ཡིན་ན་ཡང་ལོ་གསུམ་གྱི་དེ་ད་རིང་འདྲ་མ་སོང་ཚེས་པ་10གི་མཐའ་མ་ཅིག་གནང་ཡོད་རེད། ཚེས་པ་10གྲོལ་འགྲོ་དགོང་དག་ཅིག་ལ་ཨ་ནི་ད་ལྟ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ། སྐྱབས་རྗེ་དཔལ་ནོར་རིན་པོ་ཆེ། དར་ཐང་རིན་པོ་ཆེ་ཁོང་རིགས་བྱས། ཁོང་ཚང་མ་རྣམ་པ་ཚོ་ལྷན་རྒྱས་ནས་བཞུགས། ལྷན་རྒྱས་དེ་དེའི་ཁ་ལ་ང་ཚོ་ཁ་ཤས་ཀྱིས་ད་ལྟ་དེ་སྤེ་རི་ནས་ཨོ་རྒྱན་སྟོབས་རྒྱལ་རིན་པོ་ཆེ་བ་ཁོང་བྱས། དེ་ནས་རི་མགོ་སྤྲུལ་སྐུ་རིན་པོ་ཆེ་བྱས། དེ་ནས་བལ་ཡུལ་གྱི་ད་ལྟ་ཁོང་རྣམ་པ་སྤྲུལ་སྐུ་གསང་སྔགས་རིན་པོ་ཆེ་ཟེར་མཁན་ཞིག་རེད། དེ་བྱས། ཨ་ནི་ང་བྱས་ཅིག་ཡར་ཅིག་ཤོག་ཏུ་སོང་ཅིག་བཀའ་གནང་སོང་། ཁོང་རྣམ་པ་གསུམ་གྱིས་དེ་ཡར་བསྐྱབས་པའི་སྐབས་སུ་ལས་ཨ་ནི་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གིས་ད་ང་རང་ཚོ་དར་ཐང་རིན་པོ་ཆེ་གིས་འདི་འདྲས་ཅིག་དགོངས་པ་བཞེས་ནས། སྤྱིར་སེམས་ཅན་གྱི་བདེ་སྐྱིད། སངས་རྒྱས་ཀྱི་བསྟན་པ། དེ་ཚོ་ཐམས་ཅད་ལ་དགོངས་པ་བཞེས་ནས་འདི་འདྲས་ཅིག་གནང་ནས་བས་དེ་འདྲ་གནང་བ་ཡིན་ཙང་། ད་འདི་བསམ་གྱིས་མི་ཁྱབ་པའི་ཚོགས་བསགས་ཆེན་པོ་ཅིག་རེད། བོད་སྤྱི་པའི་དོན་དག་ཡིན་ནའང་རེད། ད་ག་ནང་བཞིན་ཅིག་སྒེར་གྱི་དོན་དག་ཡིན་ནའང་རེད། གང་ལྟར་སྤྱི་ལ་བསམ་བློ་བཏང་ན་ཡང་འདི་འདྲས་ཅིག་དཔེ་མི་སྲིད་ཧ་ལས་དགོས་ཡ་ཅིག་ཡིན་པ་ཡིན་ཙང་། ད་འདི་ང་རང་ཚོ་ཀྱིས་བསྐལ་པ་མ་སྟོངས་བར་དུ་ཟེར་གི་རེད། དེ་འདྲས་ཅིག་ཚོགས་ཐུབ་དགོས་ཡ་གི་ཁྱེད་རང་ང་རང་ཚོ་དགོངས་པ་བཞེས་དགོས་ཀྱི་རེད། ཨ་ནི་དར་ཐང་རིན་པོ་ཆེ་ཁྱེད་རིགས་ཀྱི་ཡིན་ན་ཡང་ད་ལོ་གསུམ་པོ་འདི་ལ་བར་དུ་ཁྱེད་རིགས་འགྲོ་སོང་དང་འདི་འདྲ་གནང་བ་རེད། ད་དུང་ཡིན་ན་རེད་འགྲོ་སོང་གང་གནང་ཐུབ་པ་ཅིག་གནང་རོགས་གནང་། ཁྱེད་རིགས་པས་ང་ཚོ་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནང་བཞིན་གྱི་བོད་བསྟན་པའི་སྦྱིན་བདག་ཆེན་པོ་ཡིན་ཟེར་གྱི་འདི་འདྲའི་བཀའ་གནང་དེ་འདྲ་གནང་སོང་། དེ་འདྲའི་བཀའ་གནང་ཡོང་ཚོ་དེ་ནི་དར་ཐང་རིན་པོ་ཆེ་གི་ཡིན་ན་ཡང་ད་རིན་པོ་ཆེ་རྣམ་པ་ཚོ་བཀའ་གནང་བ་ཡིན་ན། ཨ་ནི་ངས་ཞབས་ཕྱི་གང་ཐུབ་ཐུབ་ཅིག་ང་རང་ཞུ་གི་ཡིན། དེ་འདྲ་ཅིག་ཡང་སྙན་སེང་ཞུས་པ་རེད། དེ་བྱ་བྲལ་རིན་པོ་ཆེ་གིས་ད་འོ་ན་དེ་འདྲ་ཡིན་དུས་དེ་ནི་ང་རང་ཚོ་དེ་བསྐལ་པ་ཇི་སྲིད་བར་དུ་འཚོགས་དགོས་ཀྱི་ཡོད། དེ་ཁོང་རྣམ་པ་ཚོ་ཕེབས་གང་ཐུབ་ཕེབས་ཀྱི་ཡིན། དེ་གལ་སྲིད་འཚོ་བ་གི་དཀའ་ངལ་འདྲ་པོ་བྱུང་ན་ང་རང་ཐམས་ཅད་ཧ་རུ་བུ་རུ་བྱེད་ཀྱི་རེད་ཟེར་གྱིན་དེ་འདྲ་ཅིག་བཀའ་གནང་བྱས། དེ་ང་ཚོ་ཉི་མ་དེའི་ཉིན་གང་ནས་བཟུང་སྟེ་ང་ཚོ་ཀྱིས་སྨོན་ལམ་འདི་རྒྱུན་བསྐྱངས་ནས། ཚོགས་རྒྱུ་ཅིག་གི་དེ་འདྲའི་ཅིག་ཐུགས་ཐག་ཆོད་པ་རེད། ལགས་སོ། དེ་ནི་ཐུགས་ཐག་ཆོད་པ་རེད། དེ་ནི་ཐུགས་ཐག་ཆོད་པའི་རྗེས་ལ་དེ་ནི་ལོ་རྗེས་མ་ནས་ཚུགས་དགོས་ཀྱི་ཡོད་རེད་བ། དེ་ནི་ལོ་རྗེས་མ་ནས་ཚུགས་དགོས། ད་ལྟ་རིན་པོ་ཆེ་གིས་ཅིག་གང་བྱུང་བྱུང་ཅིག་དེ་འདྲ་གནང་གི་ཡོད་རེད། དེ་ང་ཚོ་དགོན་པ་ཆེ་ཚོ་རེད། དེ་འདྲ་སྦྱིན་བདག་ཁག་གི་རེད་ཅིག་གྲྭ་ཕྲན་བུ་ག་ཚད་ཀྱི་མ་རྩ་འདྲ་པོ་བསྟན་རྩ་འདྲ་པོ་ག་ཚད་བསྡུ་ཐུབ་ཐུབ་བསྡུས་བྱས་ནས་ཨ་ནི་དེ་ག་ཨ་མ་འདྲ་པོ་བཞག་དེ་ནི་ཅིག་ཞལ་འདེབས་ཕུལ་མཁན་དེ་ཚོ་དེ་བྱས་འགྲོ་སོང་དང་བཏང་དེ་འདྲ་བྱེད་པའི་སྐབས་སུ་ད་ཅིག་རང་ཁ་རང་གསོ་འདྲ་པོ་ཧ་ལམ་ཡོང་བསྡད་ཡོད་རེད། དེ་ནི་ད་ཅིག་ཆོས་བཞིན་དུ་བྱས་ནས་ཆར་བཞིན་དུ་འབེབས་ཟེར་མཁན་གྱི་རེད། ཨ་ནི་ལོ་རེ་ལོ་རེ་ནས་དེ་ཅིག་དྲག་རུ་དྲག་རུ་མ་གཏོགས་ཀྱི་སྡུག་ཅིག་མ་ཕྱིན་པ་རེད། དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་ཡིན་ན་ཡང་ཅིག་ད་འདི་དེ་ཅི་ད་ལོ་གསུམ་དེ་ནས་དེ་ང་ཚོ་ལོ་ཁ་ཤས་ཀྱི་རིང་ལ་ཨ་ནི་བཞུགས་ས་བཞུགས་གནས་ཡིན་ན་ཡང་གལ་མི་སྲིད་མཁན་ཡོད་མ་རེད་བ། དེ་མེད་པ་ཡིན་ཙང་ད་ལྟ་རྒྱ་གར་གྱི་སྤྱིར་བཏང་གི་ཆང་ས་གུར་སོགས་འདྲ་འདི་འདྲ་ཕུབ་བྱས་དེའི་ནང་ལ་བཞུགས་དགོས་དང་། ཨ་ནི་བཞུགས་གདན་ཡིན་ན་ཡང་འདི་འདྲ་གལ་ཡོད་མ་རེད། རྩྭ་སོ་མ་ཕོན་པོ་འདི་འདྲ་བཏིང་དེ་འདྲས་བྱས་ནས་བཞུགས་བྱས་ནས་ཅིག་བཞུགས་དགོས་དེ་ཨ་ནི་ཆུ་ཆར་པ་ཅིག་ཡོང་དགོས་ཙང་སྐུ་ལས་ཁག་པོ་འདུག་བ། དེ་ལྟར་ང་རང་ཚོ་ཅིག་དཀོན་མཆོག་བཀའ་དྲིན་གྱིས་ཁྲལ་ཕྲན་བུ་ཅིག་འགྲོ་སོང་བཏང་ཚར་གྱི་རྗེས་ལ་ཡང་ཁྲལ་ཕྲན་བུ་ཅིག་ལྷག་གི་འདུག་དེ་ལྷག་པ་དེ་ཅིག་བསྲི་ཚགས་འདྲ་པོ་བྱས་ན་ད་ང་རང་ཚོ་ཅིག་མཆོད་རྟེན་རིན་པོ་ཆེ་འདིའི་སྐུ་མདུན་ལ་རྟག་པར་ཚོགས་ཆོག་མཁན་གྱི་ཨེ་ཡོང་ཆེ་ཞིང་མཚམས་སུ་མི་སྲིད་མི་སྲིད་པ་གི་ཅིག་འདི་ཡང་ཚོགས་མི་ཆོག་མི་དེ་འདྲ་བྱུང་བ་ཡིན་ན་ཡང་ང་རང་ཚོ་ཅིག་ཚོགས་ས་ཅིག་དང་དེ་ནི་དགེ་འདུན་པ་ཚོ་བཞུགས་ས་ཅིག་འདི་འདྲ་ཆུ་ཆར་པ་ནང་ལ་མི་ཚེ་ཆོད་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་དགོས་ས་རེད་ཟེར་བྱས་ནས་བཀའ་མོལ་གནང་ནས། ཨེ་ནས་ང་ཚོ་མ་གི་ད་ལྟ་1995་ལ་ཡིན་ས་ཡི་ད་མ་གི་ཉི་མ་གི་ཅིག་འདུག་བ་ལ། འོ་དེ་མགོ་འགྲོ་མ་སོང་དེ་དེ་ཉིད་བཙུགས་པ་རེད། ད་དེ་འདྲ་དེ་འདྲ་བྱས་ནས་དེ་ནི་མ་འདྲ་ཅིག་བྱུང་བ་རེད། ད་བྱུང་ཚར་བའི་རྗེས་ལ་ད་ད་ལྟ་དེ་ང་ཚོ་དེ་རིམ་པས་བཞིན་དུ་དེ་འདྲ་ཅིག་འགྲོ་སྟངས་འདྲ་པོ་ཅིག་དེ་འདྲ་འདྲ་ཅིག་རེད། ལགས་སེ། ལགས་སེ། ད་ད་ལྟ་སྨོན་ལམ་འདི་སྐབས་31་པ་ཆགས་ཀྱི་ཡོད་རེད། ད་ལོ་མང་པོ་ཅིག་རིང་ག་ལ་སྨོན་ལམ་གྲ་སྒྲིག་གནང་བཞུགས་ཡོད་རེད་ལ། ད་འདི་སྨོན་ལམ་ད་མི་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་དུས་སྨོན་ལམ་འདི་ནི་གྲ་སྒྲིག་གནང་སྟངས་ག་འདྲས་གནང་གི་ཡོད་རེད། ང་ཚོ་གྲ་སྒྲིག་བྱེད་སྟངས་འདི་ད་དང་པོ་ད་གིན་ཞུ་རྒྱུ་རེད། དཔེར་ན་ད་ལྟ་རིན་པོ་ཆེ་ཁོང་རྣམ་པ་ཡིན་ཙང་ཁོང་རྣམ་པ་བཤད་གྲྭ་གཅིག་པོ་ཁོ་གནང་བ་རེད་བ། ད་ང་ཚོ་རྗེས་ལ་ཅིག་ཚུགས་ཚུགས་ཡོང་གི་གང་ཚ་ད་ཉམས་མྱོང་འདྲ་པོ་བསགས་ཡོང་གང་ཚ་གང་ག་རུ་པ་རེ་ཅིག་བྱས་བསྡད་པའི་དེ་གས་གང་ག་མ་འགྲིག་པ་འདྲ་ཅིག་དེ་ནི་དེ་བྱས་ཏེ་ང་ཚོ་ཤར་ལྷོ་ནུབ་བྱང་བགོས་བཞག་པ་རེད། དེ་ནས་ད་ལྟ་ཤར་ཕྱོགས་དང་ལྷོ་ཕྱོགས་མ་ནི་ཟེར་གི་རེད་བ། དེ་ནས་པ་ཡི་ཚོ་ད་ལྟ་དེ་རྣམ་གྲོལ་གླིང་གི་དགེ་འདུན་པ་མང་པོ་ཡིན་ཙང་ལོ་གཅིག་ཐུགས་འགན་བཞེས་རྒྱུ་བྱས། དེ་ནས་ང་ཚོ་གཅིག་ཧི་མ་ལ་ཡའི་ངོས་ཕྱོགས་ལ་ཡོད་མཁན་ཚོ་གིས་ལོ་གཅིག་ལ་འགན་འཁུར་བྱེད་རྒྱུ་བྱས། ཨ་ནི་འབྲུག་ལ་ཡོད་པའི་ཚོ་གིས་ལོ་གཅིག་ལ་འགན་འཁུར་བྱེད་རྒྱུ་བྱས། དེ་ནས་ཡ་གི་བལ་ཡུལ་ལ་ཡོད་པའི་ཚོ་གིས་ལོ་གཅིག་ལ་འགན་འཁུར་བྱེད་རྒྱུ་བྱས། འབྲས་ལྗོངས་ལ་ཡོད་པའི་ཚོ་གིས་ལོ་གཅིག་ལ་འགན་འཁུར་བྱེད་རྒྱུ་བྱས། དེ་འདྲ་བྱས་ཏེ་ལོ་ལྔ་རེ་ལྔ་རེ་ང་ཚོ་རེས་མོས་བྱས་ནས་ལོ་ལྔ་རེ་ཚར་ནས་ང་ཚོ་སྐོར་ར་རེ་རེ་འཁོར་འགྲོ་གི་ཡོད་རེད། ཚོགས་སྟངས་དེ་འདྲ་ཅིག་རེད། ལགས་སེ། ད་སྨོན་ལམ་ད་ལྟ་མཆོད་རྟེན་ནང་ལ་འཚོགས་པའི་སྐབས་ལ་མཆོད་རྟེན་གྱི་ཤར་ནུབ་ལྷོ་བྱང་ལ་འདུག་བཞུགས་ཀྱི་འདུག་བ་ལ། དེ་བཞུགས་སྟངས་དེ་ག་འདྲ་རེད། དེ་དམིགས་བསལ་གྱི་ད་ག་དེ་ལ་ཅི་དེ་ཟེར་དེ་གལ་ཡོད་མ་རེད། ག་ཟེར་དགོས་རེད། དེ་རྒྱུ་མཚན་ཟེར་དམིགས་བསལ་གལ་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ཅིག་མང་པོ་ཅིག་ཚོགས་ཡོང་པ་ཁོང་ཚོ་དེ་ཕྱོགས་གཅིག་ལ་རུག་རུག་བྱས་ནས་དེ་ཤོང་ཐུབ་ཡོད་མ་རེད། དེ་ཡིན་དུས་ཤར་ཕྱོགས་དེ་ལས་ཨ་ནེ་ཚོ་བཙུན་མ་རྣམས་སོང་དེ་ཁོང་རྣམ་པ་ཚོགས་སུ་བྱས། དེ་ནས་ཚུར་ཡོད་དེ་ལྷོ་ཕྱོགས་འདྲ་ཅིག་ཁེལ་ཡོད་རེད་བ། དེ་ལས་བྱང་ཕྱོགས་ལ་ཡོད་པའི་དགོན་པ་མང་ཆེ་དེ་དེ་ནས་ཚུར་ད་རྡོ་རྗེ་བྲག་སྨིན་གྲོལ་གླིང་། དཔལ་ཡུལ་ཆོས་འཁོར་གླིང་། དེ་ནས་ཡ་གི་བིར་ད་ལྟ་ཨུ་རྒྱན་འདབ་ཆགས་རིན་པོ་ཆེ་དགོན་པ་ཁོང་རྣམ་པ་ད་གཙོ་བོ་འདྲ་པོ་བྱས་པའི་ཅིག་ང་ཚོ་མ་ཎི་ཡང་ཚོགས་དགོས་རེད། དེ་ནུབ་ཕྱོགས་དེ་ལ་ད་ལྟ་དེ་རྣམ་གྲོལ་གླིང་མ་ཎི་ལྷོ་ཕྱོགས་ཁོང་རྣམ་པ་དཔེ་དགེ་འདུན་པ་མང་པོ་ཡིན་པ་ཡིན་ཙང་ཁོང་རྣམ་པ་ཚོགས་སུ་བྱས། ཨེ་ནས་བྱང་ཕྱོགས་ལ་ད་ང་ཚོའི་ས་མཚམས་ཁག་སྔགས་པ་ཚོ་དང་དེ་ནས་ཡ་གི་ཡང་སྔགས་པའི་གི་སྡེ་ཚན་གྱི་ཡོད་རེད་བ། འོ་ཁོང་རྣམ་པ་ཚོགས་སུ་བྱས་ང་ཚོ་དེ་འདྲ་འདྲ་ཅིག་ད་ཆ་བཞག་པ་རེད། ལགས་སེ། ད་ཉིན་གྲངས་10ཡི་སྨོན་ལམ་སྐབས་སུ་ཨ་ནི་འདོན་པ་འདོན་ཡ་བྱོས་རོགས་ལ་འདི་ག་རེ་འདོན་གནང་དགོས་རེད། ད་འདོན་པ་གཙོ་བོ་དེ་འདི་སྨོན་ལམ་ཆེན་མོ་ཡིན་ཙང་ཅིག་སྨོན་ལམ་གསུང་དགོས་འདྲ་ཅིག་རེད་དེ། ང་ཚོས་འདི་དང་པོ་ནས་རྒྱུད་ཀྱི་རྒྱལ་པོ་འཇམ་དཔལ་མཚན་བརྗོད་དེ་གསུངས་ཡོད་རེད། གཙོ་ཆེ་ཡ་དེ་དེ་སྔ་ཐོག་སྔ་ཐོག་ཡིན་ན་ནི་སྒྲོལ་ཆོག་ཅིག་གསུངས། ཐུབ་བསྟོད་དེ་ཚོ་གསུངས། དེ་ནས་འཇམ་དཔལ་མཚན་བརྗོད་བསགས། ཨ་ནི་ཚོགས་ཐེངས་རྗེས་མ་དེ་ལ་འཇམ་དཔལ་མཚན་བརྗོད་བསགས། ཨ་ནི་ཚོགས་ཐེངས་གསུམ་པ་དེ་ལ་ཡང་འཇམ་དཔལ་མཚན་བརྗོད་བསགས། དེ་བཞི་པ་ནང་ལ་ཨ་ནི་འཇམ་དཔལ་མཚན་བརྗོད་དེ་བསགས། དེ་ནས་ཆོག་གང་ཅི་དེ་ནས་ཡང་དད་འབུལ་ཅིག་ཕུལ་ཡག་པོ་དེ་ཚོ་གི་ཅིག་མདོག་མདོག་ལོག་ལོག་དེ་ཚོ་ཅིག་ཡོད་རེད་བ། འོ་དེ་གས་དེ་ཞབས་བརྟན་གར་བྱེད་དགོས་འདུག་ན་དེ་ཚོ་གསུངས་དེ་འདྲ་གནང་ཡོད་རེད། སྨོན་ལམ་འདི་ད་ད་ལན་ཡིན་ན་རྡོ་རྗེ་གདན་ལ་ཚོགས་གནང་སོང་ལ། ད་ལོ་རྟག་པར་རེ་ཞིག་རྡོ་རྗེ་གདན་རང་ལ་ཚོགས་གནང་གི་ཡོད་རེད། ཡང་སྨོན་ལམ་ཚོགས་ས་མ་འདྲ་མ་འདྲ་ཚོགས་ཀྱི་ཡོད་རེད། འོ་རེད་རེད། ཚོགས་ས་དེ་ད་ལོ་རྟག་པར་ང་ཚོ་སྔོན་མ་ནས་བསྟན་པའི་ནང་ནས་རྡོ་རྗེ་གདན་རང་ད་གིན་ཞུ་ཡི་རེད། སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གིས་གནས་རྩ་ཆེན་པོ་སངས་རྒྱས་སྟོང་རྩ་སངས་རྒྱས་ས་གི་རྡོ་རྗེ་གདན་འདི་འདྲ་ལ་ཨེ་ནི་ཅི། ཆོས་རྩ་ཆེན་པོ་རྒྱུད་ཀྱི་རྒྱལ་པོ་འཇམ་དཔལ་མཚན་བརྗོད། སྨོན་ལམ་གྱི་རྒྱལ་པོ་བཟང་པོ་སྤྱོད་པའི་སྨོན་ལམ་འདི་འདྲས་ཀྱི་བྱས་ཙང་དེ་ནི་དཔེ་མི་སྲིད་ཀྱི་དེ་རྩ་ཆེན་པོ་རེད། དེ་ཚོགས་ས་ཆེན་པོ་རེད་གསུངས་པ་ནང་བཞིན་གྱི་གི་ང་ཚོ་རྡོ་རྗེ་གདན་རང་ལ་ཐུགས་གཏན་འཁེལ་ཡ་བྱས་པ་རེད། ཐུགས་གཏན་འཁེལ་རྒྱུ་བྱས། དེ་ཡང་དེ་ད་དང་པོ་ལོ་གཅིག་གཉིས་ཀྱི་ད་ཏོག་ཙམ་ངེས་མེད་འདྲ་པོ་ཅིག་བྱུང་བ་རེད། དེའི་རྗེས་ལ་ཐམས་ཅད་ཕར་བཀའ་བསྡུར་འདྲ་པོ་གནང་བ་ཡིན་ཙང་ཨེ་མི་དགོན་སྡེ་ཁག་ཚོ་ཡིན་ན་ཡང་སློབ་པ་སློབ་གཉེར་གནང་དགོས་ཀྱི་ཡོད་རེད། དེ་གི་ཅིག་སྐུ་མཚམས་འདྲ་པོ་ཅིག་ཐུག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་གི་ལོ་རེ་རེ་གི་ཅིག་སོ་སོའི་དགོན་པའི་གི་ཚོགས་མཆོད་སྒྲུབ་མཆོད་དེ་འདྲ་ཚུགས་ཡ་ཡོད་རེད་བ། དེ་ཚོ་དང་ཕར་ཚར་འགྲོ་བ་དེ་ད་ཅིག་དུས་ཚོད་ཅིག་དང་དེ་ནས་ཅིག་རྡོ་རྗེ་གདན་ཡིན་ན་སྤྱིར་བཏང་དབྱར་ཁ་ཡིན་ན་ཚེས་པ་ཆེན་པོ་རེད་བ། དེ་ལ་ཕར་དེ་བྱེད་དུས་ང་རང་ཚོ་དེ་བོད་ཟླ་12པ་གི་ཚེས་པ་1ནས་ཨ་ནི་10བར་དུ་ཚོགས་ཡག་གི་དེ་གཏན་འབེབས་བྱས་ཚར་རེད། དེ་ཡིན་དུས་ད་ང་ཚོ་ཅིག་རྐྱེན་ངན་ཆག་པ་ཆེན་པོ་མ་བྱུང་བ་ཡིན་ན་ནི་དེ་རང་གི་གཏན་འཁེལ་རྒྱུ་བྱས། དེ་རང་དུས་ཚོད་ཡིན་ན་ད་ག་རང་ཚོགས་ས་ཡིན་ན་ད་ག་རང་རེད། གང་ཡིན་ཟེར་ན་རྒྱུ་མཚན་དེ་ལ་བརྟེན་ནས་མ་ནི་ཆོས་སྒར་ཆེན་པོ་དེ་མ་གི་དེ་བཞེངས་པ་རེད། དེ་ལ་བརྟེན་ད་ལྟ་དེ་ལྷ་ཁང་ཡིན་ན་རེད། ད་མ་ནི་ཆེར་གཏོང་བསྡད་ཀྱི་འདུག་བ། འོ་དེ་ཚོ་ད་མཚམས་མཚམས་ཀྱི་མཆོད་རྟེན་ནང་ལ་ཆར་པ་རྒྱག་དེ་འདྲ་བྱེད་དུས་ཚོགས་ཐུབ་ལ་མ་ཐུབ་འདྲ་ཡོང་བསྡད་ཀྱི་འདུག་བ། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་མ་གི་གཙུག་ལག་ཁང་དེ་ཆེར་གཏོང་དགོས་ཡ་འདྲ་པོ་རྒྱུ་མཚན་དེ་རེད་མ་གཏོགས་གཞན་དེ་ཆུང་ཆུང་ཅིག་དེ་སྔོན་མ་ནས་བརྒྱབ་ཡོད་རེད། ལགས་སེ། ད་རིན་པོ་ཆེ་ངའི་དྲི་བ་མཐའ་མ་དེ་ཞུ་ཡ་ལ། ཨ་ནི་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་སྐབས་སུ་ཡང་གནང་སྒོ་དམིགས་བསལ་དེ་འདྲ་ཡོད་རེད་པས། གནང་སྒོ་ད་དམིགས་བསལ་ཟེར་མཁན་ཡོད་མ་རེད། ད་ང་ཚོ་འདི་སྨོན་ལམ་རང་ཚོགས་མཁན་ད་དེ་ཡིན་པ་ཡིན་ཙང་གཙོ་ཆེ་སྨོན་ལམ་རང་གསུང་གི་ཡོད་རེད། ཨ་ནི་ཅིག་ཉིན་མོ་ཉིན་རེ་ཉིན་རེ་མཛད་རིམ་ཁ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 ་ཟེར་མ་འདྲ་པོ་ད་དེ་འདྲ་གང་ཡོད་མ་རེད། དེ་གང་ཡིན་ཟེར་ན་ད་སྨོན་ལམ་འདི་གཙོ་བྱས་ཅིག་གསུང་དགོས་པ་ཡིན་ཙང་དེ་འདྲ་མི་འདྲ་བྱས་བསྡད་ན་དུས་ཚོད་དེ་འདྲ་ཅིག་ལ་རྫོགས་འགྲོ་གི་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ང་ཚོས་དེ་འདྲ་མི་འདྲ་གི་མཛད་སྒོ་ཚོ་གང་ཡོད་མ་རེད། ད་ཚེས་པ་10དེ་ལས་མཐའ་མ་དེ་བཞག་པ་རེད། དེ་བཞག་དུས་དེ་གུ་རུ་རིན་པོ་ཆེ་གི་དུས་མཆོད་ཚེས་10མཆོད་པ་དེ་རྒྱས་པོ་ཅིག་ཕུལ། ད་དེ་ལོ་གཅིག་ནང་དེ་འདྲ་ཅིག་རེད་མོད། དེ་དམིགས་བསལ་གྱི་ཁ་ཁ་ཉི་མ་ཉི་མ་གང་ཡོད་མ་རེད། ལགས་སེ། རིན་པོ་ཆེ་ངས་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ང་ཚོའི་ལས་རིམ་འདིའི་ཆེད་དུ་དུས་ཚོད་བཏོན་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་ལགས། ང་ཡི་ཁྱེད་རྣམ་པ་འདི་འདྲ་ཕེབས་ཐུབ་པ་དེར་ཐུགས་རྗེ་ཆེ་ཞུ།